གོ་ལག་སྟབས་བདེ་ཅིག་བཟོས་བཞག་ཡིན་ར། བི་རི་ཡ་ནི་འདྲ་བོ་ཅིག་ཅི་ཀིན་ཏན་དུ་རི་མཉམ་དུ་དེ་ཧ་བྱས། འདི་དེ་ས་མུག་བང་ཅིག་བྱེད་ན་བསམ་སོང་། འདི་མཉམ་དུ་ལ་ཡ། དཱལ་ཆུང་ཆུང་བཟོས། དཱལ་འདི་གཉིས་མཉམ་དུ་ཁ་ལག་དེ་ཟ། མུག་བང་ཆུང་ཆུང་ཅིག་བྱེད་ར་ལྷན་རྒྱས་ཚོ་ལ་ཡ། ད་ནི་ཡུ་ཊུབ་ཀྱི་ཨེ་འདྲ་རོ་ཞིག་བསྟན་དགོས་བསམ་སོང་། ནས་ཨ་མོ་ཞུས་ཆོག་མ་རེད། ཡ་ད་དེ་འདྲའི་འདྲ་ཅིག་ཡིན། ཨ་ནི་ལྷན་རྒྱས་ཚོ་དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ཁ་ལག་ཅིག་མདོར་བསྡུས་ཅིག་ད་རེས་འབྲས་དང་ཕྲའི་རེ་སི་འདྲ་བོ་ཅིག་བཟོས། བི་རི་ཡ་ནི་འདྲ་བོ་ཅིག་བཟོས། ཨ་ནི་ཀ་ཀི་རི་ཅིག་བཟོས། ཀ་ཀི་རི་དེ་ས་ལད་བྱས། ཨ་ནི་དཱལ་ཅིག་མཉམ་དུ་དེ་འདྲ་བྱས་ནས་ཡ། ད་མུག་བང་ཅིག་བྱས་ནས་སྐད་ཆ་བཤད་དགོས་བསམ་སོང་ད་ད་རེས། ད་དེ་ཅིག་ག་ལབ་དགོས་རེད། ད་བི་ཌིའོ་གློག་བརྙན་བཟོ་ཡ་དེ་ད་སྤྱིར་བཏང་ང་རང་ཡིན་ན་ད་གློག་བརྙན་བཟོ་ཡ་དེ་སྤྱིར་བཏང་ཨེན་ཊར་ཊེན་དེ་འདྲ་མ་རེད། ང་རང་ད་སྤྱིར་བཏང་ང་རང་སེམས་པས་མ་བཟོད་སོ་སོ་གི་ནང་གི་ད་ཅིག་ཡོད་རེད་བ། མི་ཚེ་འགྲོ་སྟངས་ད་དེ་འདྲ་བྱས། དེ་ནས་མ་འོངས་པ་ལ་ཡ་སོ་སོའི་ལོ་རྒས་འགྲོ་དུས་ལྟ་ཡ་ད་དེ་འདྲའི་དོན་དུ་གང་བྱུང་གི་བཟོ་དགོས་རེད་བ། ཨ་ནི་ཡང་ཅིག་གི་ཁ་ཤས་ཡང་ང་གི་བརྙན་ཐུང་ལ་ཡང་དགའ་བོ་བྱེད་མཁན་དེ་འདྲ་འདུག་དེ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་ད་ངས་ཀྱི་ད་རེས་ཀྱི་བརྗོད་བྱ་འདྲ་བོ་དེ་ག་རེ་ཡིན་ལབ་ན། ཨ་ནི་ད་ཡུ་ཊུབ་པར་གྱི་སྐོར་ལ་ཅིག་བཤད་དགོས་བསམ་སོང་། ད་ཡུ་ཊུབ་པར་ཟེར་དེ་ད་ཡུ་ཊུབ་བཟོ་མཁན་མང་པོ་འདུག་བ་བོད་པ། ཨ་ནི་ད་ཡུ་ཊུབ་ཁ་ཤས་བཟོས་ནས་རྙིང་པ་ཆགས་འགྲོ་གི་རེད། ཁ་ཤས་གསར་བ་ཡོད་རེད་རོ། གསར་བ་དེ་ཚོ་ལ་པེ་ས་ཡོད་རེད། རྙིང་པ་དེ་ཚོ་ལ་ད་པེ་ས་རྫོགས་འགྲོ་གི་རེད། ཨ་ནི་ཉོབ་འགྲོ་གི་རེད་རོ། དེ་འདྲ་མང་པོ་ཡོད་རེད། འདི་སྐོར་ལ་སྐད་ཆ་ཚིག་ཁ་ཤས་བཤད་མཁན་འགྲོ་སོང་། ཨ་ནི་ཚིག་འདི་གང་ཡིན་ཟེར་ན་ཡང་གསར་བ་དེ་ཚོ་ལ་ཡང་ཅིག་ཨེག་སའི་ཊེཌ་ཤུགས་ཆེན་པོ་ཡོད་དུས་རེད་བ། འདི་གི་ཡང་འདི་གི་ཨེག་སའི་ཊེཌ་ཚ་བོ་དེ་ཡང་ཏོག་ཙམ་ཅིག་ག་ལབ་དགོས་རེད། ཚ་དྲགས་ན་ཡང་དཀའ་ངལ་རྗེས་ལ་དཀའ་ངལ་འཕྲད་ཡ་དེ་འདྲ་ཡོང་གི་འདུག་བ། དེའི་ཐོག་ནས་ཡང་ངས་དེ་གི་ཅིག་ཡང་ཁྱེད་རང་ཚོ་ལ་ཡང་འདི་ཞུས་ན་བསམ་སོང་ར། འོ་ཡ་ད་དེ་མ་ཞུ་གོང་ལ་ཡ་དང་པོ་ཞལ་ལག་དེ་ཡིན་རེད་བ། མཆོད་པ་ཞིག་ཕུལ་རོགས། ཨོཾ་ཨཱཿཧཱུྃ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བཞིན་པའི་རྣམ་པ་མེད་པ་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། ད་དང་པོ་ཞིམ་པོ་གཅིག་འདུག་ཞེས་བཏགས་ཆེ་མ་རེད། ཁ་ལག་ད་དཔེ་ཞིམ་པོ་ཆགས་ཤག་རེད་བ། ཡིན་ནའི་ཁ་སང་དུ་བ་ཁ་ལག་ཟས་ནས་འདི་ཇོ་འདྲ་བོ་དེ་ཅིག་ག་རེ་ཅིག་ཆགས་ཡིན་ན། འདི་ཟ་དུས་དེ་བདེ་བོ་མེད་རྒྱུ་ནང་ངན་འདྲ་བོ་ཞིག་དང་སྐྱིད་པོ་མི་འདུག་ཞིམ་པོ་དེ་པུ་ར་འཕྲོ་བརླག་བཏང་ཤག་འདི་གི་ཅན་ཁ་ལག་དཔེ་ཞིམ་པོ་ཆགས་ཤག་འོ་ད་འདི་བཤད་ཡིན་གཙོ་བོ། ད་ང་ཚོ་ཡུ་ཊུབ་བཟོ་མཁན་དེང་སང་གསར་པ་དཔེ་མང་འདུག་ཨ། ཨ་ནི་རྙིང་པ་དེ་ཚོ་མང་པོ་ཅིག་མེད་པ་ཆགས་འགྲོ་འདུག་ཨ། ད་འདི་ག་རེ་ཟེར་ན་རྒྱུ་རྐྱེན་མང་པོ་ཅིག་ལ་ཐུག་གི་ཡོད་རེད་བ། ཁ་ཤས་ཡང་ནང་གི་དཀའ་ངལ། ཁ་ཤས་ཡང་སོ་སོ་པར་སོ་ནལ་དཀའ་ངལ། ཁ་སང་ཉེ་ཆར་ཕོ་གསར་ལོ་ཆུང་ཆུང་ཅིག་ཁོ་རང་སབ་སི་ཀ་རའི་བར་ཚོ་ཡག་ཐག་ཆོད་ཡོད་རེད་བ། 15000་16་ལྷག་ཙམ་ཡོད་རེད་ཁོ་ལ། ཨ་ནི་ཁོ་རང་ལོ་ཆུང་ཆུང་རེད། ཨ་ནི་ཤེས་ཡོན་འདུག་བ། གཞས་ཞབས་བྲོ་ཡག་པོ་འདུག་བ། རོལ་ཆ་དེ་ཚོ་དཔེ་ཡག་པོ་འདུག་བ། རྣམ་པ་འདུག་བ་ཁོ་རང་། ཁོ་རང་ཡིན་ནའི་སྙིང་རྗེ་ད། ཡུ་ཊུབ་དེ་ད་བཟོ་གི་མེད་འདྲ་བོ་ཞིག་ཁ་སང་ཡུ་ཊུབ་ལ་ཟེར་ན་དེ་འདྲའི་ཁོ་རང་གསུང་གི་འདུག་བ། དེ་ཡིན་ནི་ཁོ་རང་དཀའ་ངལ་ཡང་པར་སོ་ནལ་དཀའ་ངལ་ཅིག་ཡོད་པ་དེ་དེ་ནི་ཁོ་རང་གསུང་གི་འདུག་བ། ང་རང་དཀའ་ངལ་དཔེ་ཡོད། དཀའ་ངལ་དེ་ལ་བརྟེན་ནས་ད་ཡུ་ཊུབ་དང་དེ་བཟོ་ཐུབ་ས་མ་རེད་ཁོ་རང་གིས་དེ་འདྲ་གསུང་གི་འདུག་བ། དེ་ཡིན་ཙང་ཨ་ནི་སྙིང་རྗེ་ཤེས་དངོས་གནས་བྱས་ན་ད་ཁོ་པེ་ཤ་བཟོས་ན་བཟོ་བའི་དུས་ཚོད་རེད་བ། ཨ་ནི་ཕོ་གསར་དར་མ་ད་ཕག་ན་ཕ་བའི་དུས་ཚོད་རེད་བ། ཨ་ནི་སབ་སི་ཀ་རའི་བར་ནི་ད་མི་མང་པོ་ཡོད་རེད། ལྟ་མཁན་ནི་ཡག་པོ་ཡོད་རེད། དེ་ལས་ཡིན་ན་ཡང་ཁོ་རང་ལ་པར་སོ་ནལ་དཀའ་ངལ་འདི་འདྲ་ཡོད་དུས་ཨ་ནི་སེམས་མ་སྐྱིད་པ་ཆགས་འོང་དུས་ཙམ་པ་ཨ་ནི་ག་རེ་ཡིན་ནའི་འདི་འདྲ་ལས་ཀ་དང་ག་རེ་ཡིན་ན་དུས་ཚོད་འགྲོ་ཡ་དང་བྱེད་མཁན་མ་འགྲོ་བ་འདི་འདྲ་བྱུང་གི་ཡོད་རེད་བ། འདི་ཕྱིན་ནས་ནི་ངེད་ཀྱི་ད་ལྟ་གསར་བ་འདི་ཚོ་ལ་ཞུ་འདོད་ག་རེ་བྱུང་ཟེར་ན། གསར་བ་འདི་ཚོ་སྙིང་རྗེ་ད་ལྟ་གསར་བ་རེད། དཔེ་གསར་རེད། ཧ་གོ་གི་ཡོད་མ་རེད། ཨེག་སའི་ཊེཌ་ཡོད་རེད། ད་སབ་སི་ཀ་རའི་བར་1000་ཐོན་ད་ཅིག་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་མཁན་དེ་འདྲ་མང་པོ་ཡོད་རེད་བ། འདི་ཚོ་གི་ཡང་ཅིག་ག་རེ་ཟེར་དགོས་རེད། ཞེ་པོ་ཅིག་རེ་བ་བྱས་ན་འདི་རེ་བ་ཞེ་དྲག་གཏིང་ཟབ་པོ་འགྲོ་ཡས་གང་ཡང་ཡོད་མ་རེད་བ། ད་ཊེཌ་དཀོན་མཆོག་འདྲ་བོ་འདྲ་བོ་ཡིན་ན་ད་ཁོ་རང་མི་གཅིག་ད་ང་ཚོ་འདྲ་བོ་ཡིན་ན་དཔེར་ན་ཆ་བཞག་ན་ང་ཚོ་ད་ཅིག་ག་ལབ་དགོས་རེད། ལོ་ཊ་རི་ཐོབ་ཀྱི་འདུག་བ། 649ཇེག་པོཊ་འདྲ་བོ་དེ་ད་བོད་པ་ལ་ཇེག་པོཊ་ཐོབ་པ་འདྲ་བོ་ད་ཁོ་རང་དེ་འདྲ་ཆགས་རེད། ཁོ་རང་ལམ་འགྲོ་གི་རེད་བ། ཨ་ནི་མི་ས་ཡ་དེ་འདྲ་ཆགས་པ་རེད། དེ་རྗེས་སུ་ན་ད་བསྔགས་བརྗོད་ཡོད་རེད། ང་སྔོན་མ་ཁོ་རང་དང་པོ་གསར་བ་སྐབས་དུ་ཁོ་རང་སྨོན་ལམ་རྒྱག་རྒྱུ་བྱུང་། ཁོ་རང་ཡག་པོ་ཡོང་ཆོག་ཡག་པོ་ཆགས་ཤོག་སྨོན་ལམ་དེ་དུས་ཁོ་རང་དེའི་ནང་པར་སོ་ནལ་གྱི་བཤད་ཀྱི་འདུག་བ། ང་ལ་དེ་འདྲ་བྱེད་དུས་མི་ཁ་ཤས་མ་དགའ་མཁན་སྐད་ཆ་འདྲ་མི་འདྲ་བཤད་ཀྱི་འདུག་འདི་འདྲ་སྐབས་དུ་ངས་ཁོ་རང་ལ་ཡ་བྱེད་དུས། སྨོན་ལམ་རྒྱག་ཡ་བྱུང་། ཁོ་རང་ཡག་པོ་ཡོང་ཤོག་སྨོན་ལམ་རྒྱག་ཡ་རེད་བ། འདི་ནང་བཞིན་ཁོ་རང་མི་ལ་ཡག་པོ་བྱེད་ད་ཁོ་རང་མི་ཡག་པོ་བྱེད་དེ་ག་རེ་ཟེར་དགོས་རེད། ད་སབ་སི་ཀ་རའི་བར་ས་ཡ་གཅིག་ལྷག་ཆགས་འདུག་བ། དེ་ལ་ངས་ཁོ་རང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་རེད་བ། ཨ་ནི་ཡ་ད་དེ་འདྲའི་འདྲ་བོ་མི་ད་ང་ཚོ་བོད་པ་ལ་དཔེ་མི་སྲིད་ཁག་པོ་རེད། དེ་འདྲའི་ད་ཁོ་རང་འདྲ་བོ་བྱས་ན་ད་ལོ་ཊ་རི་ཐོབ་པ་འདྲ་བོ་ཆགས་རེད། ད་གང་ལྟར་སབ་སི་ཀ་རའི་བར་ཐོག་ནས་རེད་བ། མ་གཏོགས་གཞན་དཔེ་ཁག་པོ་རེད། གང་ཡིན་ཟེར་རྒྱ་གར་ཁོ་རང་ཚོ་མི་སེར་མི་སློབ་སྦྱོང་ཡོད་མཁན་དེང་དུས་ཀྱི་ག་རེ་ཡིན་མེད་ཀྱི་ད་ཅིག་རྒྱུ་ནོར་དཔལ་འབྱོར་ཚང་མ་ཡུ་ཊུབ་གང་བྱུང་མང་བྱུང་རྫིག་པོ་འདི་ལས་རྫིག་ཟེར་ཁོ་ལ་རྫིག་ཟེར་འདྲ་བཟོ་མཁན་དེ་འདྲ་ཡོད་ན་དཔེ་ཁོ་ཚོ་ལ་སབ་སི་ཀ་རའི་བར་འདི་འདྲ་ཆགས་ཀྱི་ཡོད་མ་རེད། ད་ཁོ་རང་འདྲ་བོ་ཅིག་ལས་དང་བསོད་ནམས་བག་ཆགས་སྔོན་མ་ཁོ་རང་བསོད་ནམས་བག་ཆགས་འདི་ཚོ་གི་ཐོག་ནས་ཁོ་རང་ཆགས་ཀྱི་ཡོད་རེད་བ། ད་དེ་འདྲའི་འདྲ་བོ་ངའི་བོད་པ་ན་ད་ཧ་ལམ་དཀའ་ལས་ཁག་པོ་རེད་ཆགས་མཁན་རེད་བ། འདི་ཙང་ནི་ག་རེ་ཟེར་ཆོས་ད་ག་ལབ་དགོས་རེད། ཅིག་ད་རེ་བ་འདྲ་བོ་དེ་འདྲས་བྱས་ན་ངས་རེ་བ་དེ་ཟེར་དཀའ་ལས་ཁག་པོ་ཡོད་རེད་རོ། མ་བྱེད་ཟེར་གྱི་མེད་རོ། ཡང་དེ་འདྲས་རག་སྲིད་པ་རེད་མི་སྲིད་པ་གང་ཡང་མ་རེད། ཡང་ངས་ཁྱོད་ཚོ་ལ་སེམས་ཤུགས་བཅག་པ་དེ་འདྲས་གང་ཡང་མེད་རོ། ཡང་ཁ་ཤས་དེ་འདྲས་དོན་དག་ལ་ཡང་རྗེས་ལ་ཡང་འདི་གི་དཀའ་ངལ་བྱས་ནས་ཡང་སི་ཊེ་རེ་སི་དེ་འདྲས་ལེན་ཡ་འདྲ་བོ་དེ་འདྲས་མང་པོ་ཡོང་མཁན་ཡོད་རེད་རོ། དེ་བྱས་ནས། སོ་སོ་བས་མེད་གནོད་འདྲ་བོ་བྱས་ན། འདི་སྡུག་མ་རེད། ཡུ་ཊུབ་འདི་མཚམས་མཚམས་བཟོས་ན་གང་ཡང་མ་རེད། ད་ང་ཚོ་འདྲ་བོ་ན་རེ་བ་སྐོར་བྱེད་ཀྱི་མེད་ར། སབ་སི་ཀ་རའི་བར་སྤྲད་ད་ལབ་ཀྱི་མེད། སྤྲད་རོགས་བྱེད་ལབ་ཀྱི་མེད། དགོས་ཡས་གང་ཡང་མི་འདུག་ར། ང་འདི་ངས་སྔོན་མ་ལབ་ཡིན་ར། པེ་ཤ་རེ་བ་སྐོར་བྱེད་ཀྱི་མེད། འདི་པེ་ཤ་ཅིག་རག་ན་ཅིག་ཇོ་བོ་རིན་པོ་པེ་ཤ་འདི་འཇུས་ས་མ་རེད་ར། ཅིག་རག་སོང་ན་ངས་འདི་པེ་ཤ་འདི་ཕུལ་གྱི་ཡོད་ཟེར་རྒྱ་རྒྱ་རྒྱ་ཨ་ས་ར། འདི་དངོས་ཡོད་སྐད་ཆ་རེད། ད་དངོས་ཡོད་རང་རེད། ངས་མ་བྱས་ན་ངས་ལས་བཏང་མ་རེད། སྒོར་མོ་གཅིག་གཉིས་ཟ་མ་རེད། དེ་ཚོ་འགྲོ་དེ་ག་དེ་ཚོ་འགྲོ་ང་པེ་ཤ། ཡིན་ནའི་ངས་འདི་འབྲེལ་བ་བྱེད་ཀྱི་མ་རེད། ད་ཡིན་ནའི་ཁ་ཤས་ཡང་དེ་འདྲས་སབ་སི་ཀ་རའི་བར་བྱེད་རོགས་གྱིས། སབ་སི་ཀ་རའི་བར་བྱེད་རོགས་གྱིས། མི་པུ་ར་ཡར་འགྲོ་ནས་འདི་བྱེད་ཀྱི་འདུག་ད་དེ་སོ་སོ་འདི་ད་འགྲིག་གི་བ། དེ་ནས་ཡང་ཅིག་ཀོ་མེན་ཊི་བཏང་མཁན་དང་ལྟད་མོ་བཏང་མཁན་ཚོ་གི་ཡང་ཁྱེད་ཚོ་མཐོང་གི་འདུག་འདི་སྤྱོད་པ་དེ་ཁྱེད་ཚོས་མཐོང་དང་། སྤྱིར་བཏང་ད་སོ་སོ་རང་འདོད་དུ་འགྲུབ་དགོས་རེད་དེ། ངས་མིག་མཐོང་སྟངས་ཡག་པོ་མེད་ན་མི་མང་པོ་ཡང་ཟ་ས་མ་ཟ་གི་འདུག་དེ་ཕན་མེད། དེ་དེ་འདྲའི་གི་ཨ་མས་ག་རེ་ད་ཡུ་ཊུབ་བཟོས་ནས་དངོས་གནས་ཀྱི་ད་མ་འོངས་པ་ངས་འཆར་གཞི་ཆེན་པོ་བཏིང་མཁན་དང་དེ་འདྲ་ཡིན་ན། དེ་ནང་བཞིན་གྱི་སློབ་སྦྱོང་བྱེད་དགོས། ཡུ་ཊུབ་ཀྱི་སྐོར་ལ་ཡུ་ཊུབ་བཟོ་སྟངས་ག་འདྲ་ཡིན་མིན་དང་ཀེམ་ར་ད་མེན་གཙོ་བོ་ག་རེ་ཟེར་ན་ཀེམ་ར་ཡག་པོ་ཡོད་གལ་ཆེན་པོ་རེད། ཨ་ནི་ཀོན་ཊེན་ཡིན་ན་ལབ་ཀྱི་འདུག་ད་དེ་ཡག་པོ་ཅིག་བཟོ་ཐུབ་ཡ་ཐབས་ཤེས་དགོས་རེད། ཨ་ནི་མི་ལ་སྐད་ཆ་བཤད་སྟངས་དཔེ་མི་སྲིད་ཡག་པོ་དགོས་རེད། མི་ལ་སྐད་ཆ་བཤད་སྟངས་ཀོ་མེན་ཊི་དང་ག་རེ་ཡིན་ན་སྐད་ཆ་ཡག་པོ། དེ་ཞུ་ངས། ད་ཡུ་ཊུབ་ལྟ་བསྡད་དུས་དེ་པར་དེ་ལ་སྐུ་ཞབས་ཤིག་ཕེབས་སོང་། སྐུ་ཞབས་ཁ་ཅིག་ཡུ་ཊུབ་ཏུ་ང་ཚོ་སླེབས་སོང་། ཁོ་ཆུ་ཚོད་1་ལ་ཅིག་ཁོ་རང་འདི་འདུག་ལྟད་མོ་བཟོས་བཞག་རོ་བརྙན་ཐུང་ཞིག་སྐུ་ཞབས་ལགས་དེ་གི་མཚན་ག་རེ་ཟེར་ཇོ་རུ་མ། པེ་རི་པྲིན་སི་འདྲ་བོ་ཞིག་འདུག་པེ་རི་པྲིན་སི་འདྲ་བོ་ཅིག་ཟེར། ཁོ་རང་སྐུ་ཞབས་ལགས། ཁོ་རང་གིས་བོད་པའི་སློབ་ཚན་ཁྲིད་སོང་། སློབ་སྦྱོང་བྱེད་སྟངས་སྐོར་ལ་ཁོ་རང་དགེ་རྒན་གྱི་ད་ལས་བྱེད་ཚོར་སློབ་སྦྱོང་སྦྱང་སྟངས་ཚོ་སྐོར་ལ། ངས་འདི་བལྟས། ཆུ་ཚོད་1་ལྷག་ལྟ་ཡིན། ག་ཡིན་དང་པོ་ལྟ་ནས་ཁོ་རང་རྒན་ལགས་ཁོ་ལ་བཀའ་མོལ་གསུང་སྟངས་དཔེ་ཡག་པོ་འདུག་དགེ་རྒན་ནང་བཞིན་ད་དགེ་རྒན་ནང་བཞིན་དགེ་རྒན་མ་འདྲ་བ། དགེ་རྒན་ནང་དགེ་རྒན་མ་འདྲ་བ་དེ་དངོས་གནས་ཁོ་རང་ལ་ཁྱད་ཆོས་དེ་ཁོ་རང་མཐོང་སོང་ངས། ང་ནམ་རྒྱུན་ནས་སློབ་སྦྱོང་བྱེད་དགའ་བོ་མེད། འདི་འདྲའི་ཡི་གེ་སྦྱང་ཡ་དེ་ཚོ། ད་རིང་ངས་ཁོ་རང་སྐད་ཆ་ཅིག་བལྟས་རོགས། བརྙན་ཐུང་ནས། དོན་དག་ཚིག་དང་དེ་ཚོ་དཔེ་གཟུ་བོ། ཨ་ནི་སྐད་ཆ་འདི་ཁོ་རང་གིས་གསུངས་བཞིན་ཡོད་དུས་ལམ་སང་ཅིག་སོ་སོ་ལ་ཤེས་ཡས་ཀྱི་ག་རེ་ཅིག་གི་ནུས་པ་སླེབས་བསྡད་མཁན་འདྲ་བོ་ཅིག་དེ་འདྲ་ཅིག་ཚོར་བ་ཞིག་སླེབས་སོང་། ག་རེ་ཟེར་ན་འདི་ག་ཅིག་འདྲ་འདུག་ཟེར་ན་ངས་རྒན་ལགས་ཁོ་རང་གིས་ཅིག་ག་རེ་བ་སྤུ་གུ་ནང་བཞིན། ཁོ་རང་བཀའ་མོལ་གསུང་དུས་ཙམ་པ་ནས་དཔེ་ཁོ་ར་ཅིག་སྤུ་གུ་ལ་ཡ་སློབ་ཕྲུག་འདྲ་ཕ་གི་སྤུ་གུ་ཚོ་མི་རྒན་པ་ཡིན་ནའི་ག་ད་སློབ་ཕྲུག་འདྲ་ཁོའི་སློབ་ཕྲུག་འདྲ། ཁོ་རང་གི་སློབ་ཕྲུག་དེ་ཚོ་ལ་ཕར་གུས་ཞབས་དེ་འདྲ་ཆེན་པོ་བཏོན་ནས། བཀའ་མོལ་གསུངས་དང་། ཨ་ནི་གད་མོ་ཚ་ཚ་ཨ་མཚམས་མཚམས་འཇོག་འགྲོ་ལ། དངོས་གནས་ཀྱི་ལ་དེ་ཁོ་རང་གི་བོད་པའི་གི་མིང་ཚིག་དང་བརྗོད་བྱ་དེ་ཚོ་ག་ལ་གསུང་གི་འདུག་ར། དངོས་གནས་ཁོ་རང་ང་ཚོ་ཚོད་ཅིག་ལ་སྟེ་དཔེ་དགའ་བོ་བྱུང་སོང་། དཀོན་མཆོག་གསུམ་དེ་ཅིག་ཤེས་ཡས་ཀྱི་ཅིག་ནུས་པ་ར་སླེབས་སོང་། ཁོ་རང་གི་ག་དུས་འདི་ཁོ་རང་གི་གསུང་རྒྱུ་དེ་ནང་དཔེ་གི་གསུང་སྟངས་དེ་ཚོ་དཔེ་ཡག་པོ་འདུག་མ་སྦྱང་སྔོན་ལ་ཡ་ད་རིང་ང་དེ་སྦྱང་དགོས་རྒྱུ་མཚན་ག་རེ་ཡིན་པ་དང་རྒྱུ་མཚན་དེ་ལ་སོ་སོའི་བྱེད་འདོད་ཡོད་པའི་གི་བློ་སླེབས་ཡས་དེ་དཔེ་གལ་ཆེན་པོ་རེད་གསུང་ཡས་དེ་ཚོ། དེ་འདུག་ཟེར་རོ། ང་ཉན་དུས་དཔེ་སྐྱིད་པོ་བྱུང་། ཆུ་ཚོད་2་མ་ཟིན་ཞིག་འདུག་ཆུ་ཚོད་1་ལ་སྐར་མ་50་ག་ཚོད་ཞིག་འདུག་རོ། ངས་ཆུ་ཚོད་1་ལ་ཕྱེད་ཀ་གང་ཚ་བལྟས། ཆུ་ཚོད་1་ལ་ཕྱེད་ཀ་བཞག་ཡང་ང་ལས་ཀ་འདྲ་བོ་བྱས། ཁོང་གི་བཀའ་མོལ་གསུང་སྟངས་ཧ་ལས་ཡག་པོ་འདུག་དངོས་གནས་ཡི་གེ་བོད་ཡིག་དེ་ང་འདི་ཁོ་རང་གི་འདི་སོང་བོད་ཡིག་སྦྱང་འདོད་ཀྱི་འདོད་པ་ཞེ་པོ་ཅིག་སླེབས། དངོས་གནས་སྦྱང་ན་ཤེས་ས་རེད་བསམ་ས་ཞིག་སླེབས་ཤོག་ཧྲ་འདུག་ཨོ་མ་འདུག་དེ་དགེ་རྒན་དེ་ཚོ་སློབ་ཚན་ཁྲིད་སྟངས་ཁོ་ན་ཙམ་སྦྱང་དགོས་འདུག་དངོས་གནས་སྦྱང་དགོས་འདུག་ཁོ་རང་བཀའ་མོལ་གསུང་སྟངས་ཧ་ལས་ཡག་སློབ་སྦྱོང་མ་ཤེས་མ་སྦྱང་སྔོན་ནས་ཡ་ག་རེ་ག་རེ་དགོས་ཡོད་མེད། ཆ་རྐྱེན་ག་རེ་ཚང་དགོས་མེད་འདི་གསུང་རྒྱུ་དང་དཔེ་ཅིག་ཟུག་སོང་། ང་རང་ཉན་དུས་ཉན་འདོད་བྱུང་། ཉན་དུས་གཟབ་གཟབ་ཞིག་ཉན། མིང་ཚིག་འདི་ཚོ། དངོས་གནས་ཁོ་རང་། འཛིན་གྲྭ་ཟེར་ཏེ་འཛིན་གྲྭ་ག་འདྲ་ཅིག་ལ་གསུང་གི་འཛིན་ཟེར་ག་རེ་ཡིན་པ་གྲྭ་ག་རེ་ཡིན་པ། འདི་དངོས་གནས་སོ་སོ་བསམ་བློ་བཏང་ན་རྣམ་དཔྱོད་དངོས་གནས་བེད་སྤྱོད་བཏང་ཡ་རེད་ཤག་ཧ་ལས་ཡག་པོ་གསུངས་ཤག་འདི། འོ་ད་དེ་འདྲ་བོ་ཁོང་རྣམ་པ་འདྲ་བོ་ཡིན་ན་དངོས་གནས་ཁོ་རང་བེད་སྤྱོད་ཡོད། འོ་ད་སྐྱིད་དེ་མེད་ཕོན་ལས་སོ་སྐྱིད་དེ། འདི་ལའོ་སོང་སོང་། བི་ཌིའོ་རྙིང་པ་བཟོ་མཁན་མང་པོ་ཞེ་པོ་ཅིག་ད་མེད་པ་ཆགས་འགྲོ་དང་མི་འགུལ་མི་འདུག་ཨ་བི་ཌིའོ་བཟོ་ག་པར་སོ་ནལ་དཀའ་ངལ་མང་པོ་ཡོང་གི་རེད་བ། གསར་པ་བཟོ་ན་ཨེག་སའི་ཊེཌ་ཞེ་པོ་དང་གསར་པ་བཟོ་ན་ཧ་གོ་གོ་མ་རེད་དཀའ་ངལ་འདུག་ད། འདི་གི་ངེད་ཀྱི་ལ་ཡ་གཙོ་བོ་ད། གང་ལྟར། ཡུ་ཊུབ་བཟོ་ཡས་ཀྱི་བསམ་བློ་འཆར་གཞི་དེ་འདྲ་སློབ་སྦྱོང་བྱེད་ན་ངས་ཡག་ཡོང་ན་ཡག་ཡོད་རེད་བསམ་གི། མ་འོངས་པ་ཡག་པོ་བཟོ་ཡས་བསམ་བློ་ཡོད་ན་ལ་ཡིན་ད་ཡང་ང་ཚོ་འགྲོ་ཡིན་ན་ཡང་འགྲིག་གོ་ར་ག་རེ་བྱེད་ན་བྱེད། ཕྱེད་ཀ་བཟོས་ཕྱེད་ཀ་བརླག་ཕྱེད་ཀ་དོན་ཅན་འདི་ག་དེ་མ་ཡང་། སོ་སོ་སབ་སི་ཀ་རབ་ལེན་དགོས་ཡ་དང་མི་མང་པོ་ཡོང་ཡ་ཐབས་ཤེས་བྱེད་དགོས་ན། ཀེམ་ར་ཡག་པོ་ཉར་ཡ། ཀེམ་ར་ཡག་པོ་ཞིག་དགོས་ཡ་གལ་ཆེན་པོ་རེད། ཀེམ་ར་ཡག་པོ་ག་ལ་ཀོན་ཊེན་ཊི་ཡག་པོ་བཟོ་ཡ་གལ་ཆེན་པོ་རེད། མིར་སྐད་བཤད་དུས་རྣམ་འགྱུར་ད་ངས་སྐུ་ཞབས་ལ་གསུངས་པ་ནང་བཞིན་སྐུ་ཞབས་ལ་སྐད་བཤད་ན་དཔེ་ཧ་ལས་ཡག་པོ་རེད། འདི་འདྲ་བ་སྐད་བཤད་ན་ཡག་པོ་དགོས་རེད་ལ། མིག་རྣ་བ་འགྲོ་རོགས་སྐད་བཤད་ན་ཡག་པོ་ཡོད་ན། མིག་རྣ་བ་འགྲོ་ན་སབ་སི་ཀ་རབ་བྱེད་རོགས། འདི་ག་ལ་ཀོན་ཊེན་ཊི་ཡག་པོ་བཟོས་རྣམ་འགྱུར་ཡག་པོ་བསྟན། ལས་ཀ་ག་རེ་ལས་ཀ་ཡ་ཕན་ཐོགས་ཡ་ལས་ཀ། མི་ལ་གནོད་མེད་པ། ཀོན་ཊེན་ཊི་འདི་དངུལ། བརྙན་ཐུང་བཏང་མཁན་སྣ་ཁ་གཉིས་ཡོད་རེད། གཅིག་ཡག་པོ་སྙིང་རྗེ་མོ་སྐད་ཆ་བཤད་ན་རྣ་བར་འགྲོ་ཚང་མ་ཕྱིན་གཅིག་བཏང་མཁན་གཅིག་ཡོད་རེད་རོ། གཅིག་ག་འདྲ་བཏང་ཡོད་རེད་ན་ཨ་ནི། སྐད་ཆ་རྡོག་རིལ་རྡོག་རྫིས་བཤད་མཁན་སྐད་ཆ་བཙོག་པ་བཤད་མཁན། སྤྱི་ཚོགས་དཀྲུག་མཁན་འདྲ་མི་འདྲ་བཤད་བསྡད་མཁན་དེ་ཚོ་ད་ནི། དེ་འདྲའི་སྐད་ཆ་འདྲ་མ་བཤད་ན་དེ་གི་བཏང་མཁན་གཅིག་ཡང་ཡོང་གི་ཡོད་རེད་ད། དེ་བྱས་ནས་བཏང་མཁན་གནང་སྟངས་གཉིས་ཡོད་རེད་རོ། ཨ་ནི། ད་སོ་སོ་གི་དེ་རིགས་དེ་ཞེ་དྲག་བསྡད་ཀྱི་མ་རེད། སྐད་ཆ་ད་མི་རྙོག་དྲ་ལངས་མཁན་དང་སྡུག་ཅག་འདི་དེ་ཁོ་ཐུང་ཐུང་མ་ཞིག་འགྲོ་གི་མ་རེད། ཡུན་རིང་པོ་འགྲོ་གི་མ་རེད། ད་ཁོ་དེ་ཡོད་མ་རེད་བ། བརྟན་པོ་ཡོད་མ་རེད་བ། ཡག་པོ་བྱས་སྤུས་དག་པོ་བྱས་མ་འོངས་པ་ཡུན་རིང་པོ་བསྡད་དགོས་ཟེར་ན་ཡག་པོ་བཟོས་ཏེ་དཔེ་གལ་ཆེན་པོ་རེད། སྐད་ཆ་འདྲ་མི་འདྲ་བཤད་མཁན་དང་སྐད་ཆ་ཚོར་ཚོར་ཚོར་བཤད་བསྡད་མཁན་དེ་འདྲས་ཅིག་མི་ལྟ་མཁན་མང་པོ་ཡོད་དེ་ཙམ་པ་ཁོ་ཚོ་བསམ་གི་འདུག་སྙིང་རྗེ། ད་ང་ཤན་ཆ་རེད་ཙང་དེ་ཤན་ཆ་གལ་མ་རེད་བ། དེ་ག་རེ་ཟེར་ན་ད་མི་གི་སྐད་ཆ་དེ་འདི་སྡུག་ག་རིགས་དེ་མང་ང་ཡོད་ཙང་དེ་ཉན་མཁན་མང་ང་ཡོད་རེད། སྐད་ཆ་འདྲ་མི་འདྲ་བཤད་མཁན་ཚོར་ཚོར་ཚོར་འདི་བཤད་མི་ཚང་མ་དེ་ན་ལྟ་མཁན་དེ་བུ་དང་བུ་མོ་ཚང་མ་ཅིག་ལྟ་གི་འདུག་ཁོ་ཅིག་ཞུ་ལྟ་ལྟ་དགོས་ནོ་བཤད་ནས་ལྟ་གི་འདུག་ རྗེས་ལ་ལྟ་དུས་ཙམ་པ་ད་མོ་ར་ཅིག་བི་ཝར་ཨོ་ཙམ་རག་དུས་ཙམ་པ་ངའི་སྐད་བཤད་དེ་མི་དེ་ཚོ་རྣ་བ་འགྲོ་ཁ་ཤས་དེ་འདྲ་ལབ་མཁན་འདུག་བ། ངའི་སྐད་བཤད་རྗེས་རྣ་བ་འགྲོ་མཁན་དེ་འདྲའི་ངའི་སྐད་བཤད་དེ་རྣ་བ་འགྲོ་འདི་མ་རེད་བ། སྐད་ཆ་དཀྲུག་གི་ཡོད་རེད། སྤྱི་ཚོགས་དང་དམ་སྲི་ཐད་སྐད་ཆ་དེ་བཤད་ཡོང་དུས་མི་མང་པོ་ལྟ་གི་ཡོད་རེད། ད་ཁོས་ག་རེ་བཤད་བཞག་འདི་མི་དེ་ག་རེ་བཤད་འདུག་ལྟ་གི་ཡོད་རེད་བ། ལྟ་དུས་མི་མང་པོ་ཆགས་འགྲོ་དུས་སོ་སོའི་བསམ་པ་སོ་སོས་ད་ཞེ་པོ་ལེགས་ཆ་ཆེན་པོ་ཞིག་སྤྲད་བསམ་ཡོད་དུས་ནོར་རེད་བསམ་གི། འདི་འདྲའི་འདྲ་བོ་རེད། ད་ཨོཾ་མ་ཎི་པདྨེ་ཧཱུྃ། དེ་ནས། ཡ་ད་ཨོཾ་མ་ཎི་པདྨེ་ཧཱུྃ། ཁ་ལག་ནི་ཞིམ་པོ་འདུག་ར། ང་ནི་ཁ་ལག་ད་ཡར་ལོ་ཡར་ཡར་སླེབས་ར་ཁ་ལག་ཞེ་དྲག་ཟ་ཐུབ་མི་འདུག་ལོ་རྒས་འགྲོ་ན། ཁ་ལག་ཞིམ་པོ་དཔེ་ཆ་བཞག་ན་ང་ལ་ག་རེ་བཤད་ར་མ་ཤེས། གཙོ་བོ་འདི་ར། ཁ་ལག་ཞིམ་པོ་བྱ་ཡ་དཔེ་གལ་ཆེན་པོ་ར། ཁ་ལག་ཞིམ་པོ་ནི་ཟ་མཁན་འགྲོ་ན། ཟ་ཐུབ་ར། ཁ་ལག་ཞིམ་པོ་ཡོད་ན། ཁ་ལག་ཞིམ་པོ་མེད་ན་ནི་ཁ་ལག་ཟ་ཐུབ་མི་འདུག་ཟ་མ་ཐུབ་ན་ཁ་ལག་འཕྲོ་བརླག་འགྲོ་གི་རེད། འཕྲོ་བརླག་ཡི་འགྲོ་གི་རེད། སྡིག་པ་ཡི་ཟ་གི་རེད། དེ་ཁ་ལག་ཞིམ་པོ་ཡོད་ན་ཁ་ལག་འཕྲོ་བརླག་འགྲོ་གི་མ་རེད། པུ་ར་ཟ་གི་རེད། ཟ་ཐུབ་ཀྱི་རེད་ར། ཟ་མཁན་ཅན་སུ་ཟ་ནས་ཟ་ཐུབ་ཀྱི་རེད་ར། ཁ་ལག་ཟ་དུས་ཡང་ཁ་ལ་ཤུགས་ཁུར་དང་ཡང་ཞིམ་མདོག་ཟ་ཡ་འདུག་ཁ་ཤས། ཁ་ཤས་ཁ་ལག་དཔེ་ཞིམ་པོ་ཟ་དང་། ཁ་ལག་ཞིམ་པོ་ཟ་དུས་མི་ཚང་མ་ཟ་མཁན་འགྲོ་དང་། ཁོ་ཟ་རྒྱུ་བྱས་ར་དཔེ་ཟ་མཁན་འགྲོ། དེ་ཁ་ལག་ཞིམ་པོ་ཟ་ན། ཁ་ལག་ཚོར་ཏོག་ཟ་ན་ཡང་མི་ཚོར་གི་དང་། ཁ་ལག་ཡར་ཟིན་འདྲ། ཁ་ཤས་ཏོ་ཁ་ལག་ཟ་ལག་པ་པར་འཇིབ་ཨ་ནི་ཁྱད་མཚར་དེ་འདྲ་བྱེད་ཀྱི་དང་། ཨོཾ་མ་ཎི་པདྨེ། སྡུག་ཅག་དེ་གས་ལག་མེད་དང་ཡང་འདི་ཚོ་ཡང་ཚོར་དོ། དེ་འདྲ་གས་མ་རེད། མི་ཚང་མ་གཅིག་པ་མ་རེད། ང་ཚོ་བོད་པ་རྒྱ་གར་འདྲ་དེ་འགྲིག་ཡོད་ཀྱི་རེད། ཕྱི་རྒྱལ་མི་ཚོར་བས་གཏོང་ར། ཁ་ལག་དཔེ་ཞིམ་པོ་འདུག་ཨོཾ་མ་ཎི་པདྨེ། ཨོ་ཨ་ནི་སྐུ་ཞབས་ལགས་ཀྱིས་གཟིགས་ན་དཔེ་ཡག་པོ་འདུག་ངས་དྲང་པོ་བཤད། འདི་དངོས་གནས་ཕན་ཐོགས་ཡ་རེད། བོད་པ་ཚོ་ལ་ཅིག་སོ་སོ་གི་སྦྱང་འདོད་དང་འདི་འདྲ་ཡོད་ན། རེད་བ། ཁོ་རང་གིས་ད་ལྟ་པེ་རི་པྲིན་སི་འདྲ་བོ་འདུག་བསམ་སོང་། ང་ད་ཞོ་ད་ཐོབ་རྒྱག་པོ་རྒྱག་ཡུ་ཊུབ་ཨོན་བྱས་བཞག་བཞག་ཡོད་བ། བོད་པ་གཅིག་འདུག་གཅིག་བྱས་གཅིག་ལ་ཡིད་ལ་བབ། ངས་སྐུ་ཞབས་ལ་ཕེབས་བཞག་སྐུ་ཞབས་ཀྱིས་དེ་ཉན་མ་ཉན་ངས་འགྲོ། ཉན་ཡིན་རོ། ནི་སྙན་པོ་རེ་ཞིག་འདུག་ཨ་ནི་གོ་ནས་མ་གོ་ནས་གོ་ཚུགས་ཉན་ཡིན་པ། དཔེ་ཡག་པོ་གསུངས་ཤག་སྐུ་ཞབས་ལགས་འདི་གསུང་རྒྱུ་འདུག་ད། དངོས་གནས་ཕན་ཆགས་ལ། ཕན་ཐོགས་ཡ་ཁོ་རང་གསུངས་ཤག་བོད་པ་ཚོ་ཡང་དེ་འདྲའི་ཉན་མཁན་ཡང་དཔེ་ཉུང་ཉུང་རེད། དཔེ་ཡག་པོ། ཕན་ཐོགས་ཡ། མ་འོངས་པ་ཕན་ཐོགས། ཚེ་ཕྱི་མ་ཕན་ཐོགས། དེ་འདྲའི་ཡག་པོ་དེ་འདྲའི་གསུངས་དུས་ཉན་མཁན་ཡོད་མ་རེད། ཉན་མཁན་དཔེ་ཉུང་ཉུང་རེད། ཏིག་ཏག་དང་བི་ཝར་ག་ཚོད་དང་དཔེ་ཉུང་ཉུང་རེད། འདི་ཚོ་འདྲ་བོ་དངོས་གནས་བྱས་ན་ཉན་ལོ་ཡ་དེ་འདྲ་རེད་ད། གོང་ས་མཆོག་བཀའ་སློབ་དེ་ཚོ་ལྟ་དང་། བི་ཝར། སབ་སི་ཀ་རའི་བར་ཚོ་ཞེ་དྲག་མི་འདུག་ཨ། དངོས་གནས་བྱས་ན་ཡག་པོ་ཡོང་དགོས་རེད་བ། འཕགས་པ་སྤྱན་རས་གཟིགས་རེད་བ། བྱིན་རླབས་ཆེན་པོ་དེ་འདྲས་གསུང་མཁན་རེད་བ། ང་ཚོ་ཚང་མ་དངོས་གནས་སུ་བོད་པ་ཚང་མས་སབ་སི་ཀ་རའི་བར་བྱེད་དགོས་རེད་བ། བརྗེད་ཀྱི་ཡོད་རེད་ཡོད་མ་རེད་ད། ཡང་དེ་འདྲས་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་ཉན་གྱི་ཡོད་རེད་ཡོད་མ་རེད། དེ་ཧ་གོ་རེད་གོ་གོ་མ་རེད་ཁ་ཤས། སོར་སྐམ་རེད། དངོས་གནས་ལ་ད། ཨ་ནི་བཀའ་སློབ་གསུང་ཆོས་དེ་ཚོ་ཡུ་ཊུབ་མཇལ་དོ་གོང་ས་མཆོག་ག་ཤ། ང་ད་དེང་སང་གང་རྟག་པར་ཞུ་འབད་རྩོལ་བྱེད་ཀྱི་ཡོད་རེད་བ། ང་དཔེ་གཏི་མུག་སྟངས་འཛིན་ཤུགས་ཆེན་པོ་རེད་བ། སྡིག་པ་ཆེན་པོ་རེད། དཔེ་སྡིག་པ་ཆེན་པོ། ང་ཁོང་ཁྲོ་དཔེ་ཚ་བོ་ཨོཾ་མ་ཎི་པདྨེ། ཡིན་ནའི་ཐབས་ཤེས་བྱེད་ཡོད་ད། རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་ཚོ་ག་འདྲས་གསུངས་དང་དཀོན་མཆོག་གསུམ་བྱིན་རླབས་ཆེན་པོ་དེ་འདྲས། ངས་དཔེ་འབད་བརྩོན་བྱས། ཉན་ན་ག་རེ་ན། ག་རེ་ག་རེ་གསུངས་འདུག་གནས་ཚུལ་ཐོས་དང་། སྡིག་པ་ག་རེ་དགེ་བ་ག་རེ་དབྱེ་བ་སྤེལ་སོང་། ད་ད་ཡིག་ཞུ་མཁན་ཆོས་ཞུས། ཞུས་ཚར་བ་དང་ལམ་སང་ཕྱི་ལོགས་ནང་ལོགས་རྩད་ཤོར་འགྲོ། སྟངས་འཛིན་ཤུགས་ཆེན་པོ་རོ། ཨེ་ནས་ཆོས་ཞུས་ཆོས་དེ་སེམས་པ་ལ་དྲན་གྱི་འདུག་ད། དྲན་ན་ཡང་སྟངས་འཛིན་ཤུགས་ཆེ་དྲགས་དེ་རྐྱེན་གྱིས་སོ་སོ་གི་དེ་སྡིག་པ་ཡིན་པ་ཧ་གོ་བཞིན་དུ་རྩེ་སྒོ་ནས་རྒྱག་ཡ་དེ། ག་དེ་སྟངས་འཛིན་ཤུགས་ཆེན་པོ། སྟངས་འཛིན་ཐོབ་དགོས་རོ། ད་བདག་འཛིན་ད་ལྟ་ཕར་གཏོར་ཐུབ་ཡ་ལ་ལས་སླ་པོ་ཅིག་ག་བ་རེད། ལམ་སང་ཆགས་མ་རེད། ཁ་ཤས་དེ་འདྲ་རྣ་བ་འགྲོ་མི་འདུག་ཁྱོད་ད་ལྟ་ར་ཞུས་ད་ལྟ་ར་ཁོང་ཁྲོ་སྟེང་དུ་ལ་ཡ་རུང་འདི་ཚེ་ར་ཚེ་ར་སྡིག་པའི་སྐྱེ་ར། ཁྱོད་ད་ལྟ་ཞི་གནས་ཐོས་གོ་ར། འདི་གི།